ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་མཆོག་གིས་ད་ལོའི་སྤྱི་ཟླ་11པའི་བར་མའི་འོས་བསྡུའི་རྗེས་ལ་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་དང་དེ་བཞིན་ཨེ་ཤེ་ཡ་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་དང་ཐུག་འཕྲད་གནང་སྟེ། ད་ལན་བར་མའི་འོས་བསྡུའི་མཇུག་འབྲས་དེ་དམངས་གཙོའི་ཚོགས་པ་ལ་མཚོན་ན། དེ་སྔ་ཚོད་དཔག་བྱས་པ་ལས་གྲུབ་འབྲས་གང་ལེགས་ཐོབ་ཡོད་པས། ཁོ་རང་ཉིད་ལ་ཡང་སོ་སོ་ལ་སྤོབས་པ་དང་ཡིད་ཆེས་ཇེ་བརྟན་ཆགས་ཡོད་ཅེས་གསུངས་འདུག། I know I'm coming in stronger, but I don't need that. I know ངས་ང་རང་ནུས་པ་ཆེན་པོ་ཆགས་ཡོད་པ་དེ་ཧ་གོ་གི་ཡོད། ཡིན་ནའི་ང་ལ་དེ་དགོས་ཀྱི་མི་འདུག། ངས་ཞི་ཅིན་ཕིང་ངོ་ཤེས་ཀྱི་ཡོད། ངས་ཞི་ཅིན་ཕིང་དང་མཉམ་དུ་འབྲེལ་འདྲིས་བྱས་པའི་དུས་ཡུན་དེ་རྒྱལ་ཁབ་གཞན་གྱི་འགོ་ཁྲིད་དང་བསྡུར་ན་རིང་ཤོས་ཆགས་ཡོད། ངེད་གཉིས་ཕན་ཚུན་བར་གཅིག་གིས་གཅིག་ལ་ཆ་རྒྱུས་ཡག་པོ་ཡོད་ལ། ཕན་ཚུན་གོ་འཛོལ་ཐེབས་ས་ཧ་ལས་པ་ཉུང་ཉུང་རེད། ཡིན་ནའི་ད་ལྟ་ང་ཚོས་ཤེས་དགོས་ཡ་དེ། ཕྱོགས་གཉིས་བར་གྱི་རྩ་བའི་རྩ་དོན་གྱི་ཚད་ཐིག་དེ་ག་བ་ཡོད་པ་དང་། གཞན་མ་འོངས་ལོ་2ཀྱི་རིང་ལ་ང་ཚོས་སོ་སོ་ཡི་གལ་གནད་ཆེ་ཤོས་ཀྱི་དོན་དག་དེ་ག་རེ་ཡིན་པ་གསལ་པོ་གོ་དགོས་ཀྱི་འདུག། ཡང་སྲིད་འཛིན་ཟུར་པ་ཁྲོམ་མཆོག་གིས་རྒྱབ་སྐྱོར་གནང་སའི་སྤྱི་མཐུན་ཚོགས་པའི་འོས་མི་འགའ་ཤས་ལ། ད་རིང་གི་བར་མའི་འོས་བསྡུའི་སྐབས་སུ་དེ་ཙམ་གྱི་ལམ་འགྲོ་རྒྱུག་མེད་པ་དང་། མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། བྷའི་ཏིན་མཆོག་ཨ་མི་རི་ཀའི་སྲིད་འཛིན་གྱི་གོ་གནས་བཞེས་པའི་རྗེས་ལ། འཛམ་གླིང་རྒྱལ་ཁབ་གཞན་ཁག་གི་ནང་དུ་ཁོང་ལ་རྒྱབ་སྐྱོར་བྱེད་པའི་ཚད་མཐོ་རུ་ཕྱིན་འདུག། ཕིའུ་ཉམས་ཞིབ་ཁང་གིས་ད་ལོའི་སྤྱི་ཟླ་7པའི་ནང་སྤེལ་བའི་སྙན་ཐོ་ཞིག་ལས། ད་ལྟ་འཛམ་གླིང་རྒྱལ་ཁབ་18ནང་གི་མི་དར་མ་58%ལྷག་གིས་སྲིད་འཛིན་བྷའི་ཏིན་མཆོག་གིས་འཛམ་བུ་གླིང་ལ་ཕན་ཐོགས་པ་དང་དྲང་བདེན་ཡིན་པའི་ཕྱག་ལས་གང་མང་གནང་བཞིན་ཡོད་པར་ཡིད་ཆེས་བྱས་འདུག། ཕིའུ་ཉམས་ཞིབ་ཁང་གི་འཛམ་གླིང་གནད་དོན་ཞིབ་འཇུག་ཚོགས་ཆུང་གི་འགན་འཛིན་རི་ཆར་ཌི་ཝའེ་ཁི་ལགས་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། ཁོ་ཚོས་ཞིབ་འཇུག་བྱེད་ཡུལ་རྒྱལ་ཁབ་མང་ཆེ་བའི་ནང་དུ་མི་ཕལ་ཆེ་བས་བྷའི་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ལས་ཁྲོམ་ཕུ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཅེས་དང་། He gets better ratings sort of སྲིད་འཛིན་བྷའི་ཏིན་ཁོ་རང་སྒེར་གྱི་ཐོག་ནས་མི་མང་པོའི་དོ་སྣང་སླེབས་ཀྱི་འདུག། མི་ཚོས་ཁོང་སྲིད་འཛིན་ཟུར་པ་ཁྲོམ་མཆོག་དང་བསྡུར་ན། གང་ཅིའི་ཐད་ནས་མིའི་འཇོན་ཐང་ཅན་ཞིག་ལ་ངོས་འཛིན་བྱེད་བཞིན་འདུག། སྤྱིའི་ཆ་ནས་བཤད་ན། མི་ཚོས་ཁྲོམ་ཕུས་འཛིན་པའི་སྲིད་ཇུས་ལས་ད་ལྟ་བྷའི་ཏིན་གྱིས་འཛིན་པའི་སྲིད་ཇུས་ལ་དགའ་པོ་འདུག། དཔེ་མཚོན་ཞིག་ཞུས་པ་ཡིན་ན། བྷའི་ཏིན་གྱིས་ཨ་མི་རི་ཁ་དེ་བཞིན་ཕ་རི་སིའི་གནམ་གཤིས་གྲོས་ཆོད་ནང་དུ་ཕྱིར་ལོག་བཅུག་པ་དེ་ལ་དེང་སང་མི་ཚོས་དགའ་བསུ་བྱེད་དགོས་པ་རེད། ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་ན། ཨ་རིའི་ནང་ཁུལ་དུ་སྲིད་འཛིན་ལ་དེ་ཙམ་གྱི་རྒྱབ་སྐྱོར་ཆེན་པོ་ཐོབ་མེད་པ་དང་། ཉེ་ཆར་སྤེལ་བའི་མི་མང་འདོད་བློ་ཚོད་རྩིས་ཤིག་ལས། ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་རི་བ་མི་40%ཙམ་ལས་མེད་པ་རེད། ཆེད་མཁས་པ་ཚོས་དེང་སྐབས་ཨ་མི་རི་ཁའི་ནང་དུ་ཆབ་སྲིད་ལྟ་གྲུབ་དང་ལངས་ཕྱོགས་མཐའ་གཉིས་སུ་གྱེས་ཡོད་པའི་རྐྱེན་ལས། དབུ་ཁྲིད་ཚོ་ལ་རྒྱལ་ཁབ་གཞན་ནས་ཐོབ་པའི་རྒྱབ་སྐྱོར་གྱི་ཚད་དེ། ནམ་རྒྱུན་སོ་སོ་ཡི་རྒྱལ་ཁབ་ནང་ཁུལ་གྱི་རྒྱབ་སྐྱོར་གྱི་ཚད་ལས་མཐོ་བ་ཆགས་ཡོད་པ་རེད་ཅེས་བརྗོད་འདུག། ཤི་ཀ་གོ་ལ་རྟེན་གཞི་བྱས་ཡོད་པའི་འཛམ་གླིང་ལས་དོན་ལྷན་ཚོགས་ཀྱི་ཚོགས་མི་ཨེ་ལི་ཛ་བེ་སི་ཆག་ཝར་ལགས་ནས། རྒྱལ་ཁབ་མང་པོ་ཞིག་གི་ནང་དུ་མི་ཕལ་ཆེ་བས་སྲིད་འཛིན་བྷའི་ཏིན་མཆོག་ལ་དགའ་བསུ་བྱེད་དགོས་པའི་སྣང་ཚུལ་ལ་མོས་མཐུན་བྱུང་འདུག། People are still བྷའི་ཏིན་གྱིས་ཨ་མི་རི་ཁ་དེ་གྲོས་མོལ་བྱེད་ས་ཡི་མདུན་ལྕོག་སྒང་ལ་ལོག་ཁྲིད་ནས། རྒྱལ་སྤྱིའི་སྤྱི་ཚོགས་དང་འཛམ་གླིང་གི་ལས་དོན་མང་པོ་ཞིག་ནང་མཉམ་ཞུགས་བྱེད་བཞིན་ཡོད་པ་དེ་ལ། དུས་ད་ལྟ་ཡང་མི་ཚོས་དགའ་པོ་བྱེད་ཀྱི་ཡོད་རེད། འཛམ་གླིང་རྒྱལ་ཁབ་གཞན་ཚོས་བྷའི་ཏིན་ལ་དགའ་པོ་བྱེད་ཀྱི་ཡོད་པ་དང་དུས་མཚུངས། མི་ཚོས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ལ་ལྟ་ཕྱོགས་ཇེ་སྡུག་ཆགས་འདུག། ཕིའུ་ཉམས་ཞིབ་ཁང་གིས་སྤེལ་བའི་སྙན་ཐོ་ལས། ད་ལྟ་འཛམ་གླིང་རྒྱལ་ཁབ་ནང་དུ་ཕུ་ཏིན་ལ་དགའ་མོས་བྱེད་མཁན་གྱི་མི་9%ཙམ་ལས་མེད་པ་རེད། When it comes to Russia, what we see ཨུ་རུ་སུ་བཤད་དུས་ང་ཚོས་མཐོང་ཐུབ་ཡ་ཞིག་ལ། ང་ཚོས་ཞིབ་འཇུག་བྱེད་ཡུལ་གྱི་རྒྱལ་ཁབ་ཚང་མའི་ནང་ལ་ཨུ་རུ་སུ་ལ་དགའ་མོས་བྱེད་མཁན་ཉུང་ཤོས་ཆགས་འདུག། མི་ཚོས་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གིས་བཙན་འཛུལ་བྱས་པ་ལ་ཚོར་བ་ཆེན་པོ་ཡོང་དགོས་པ་དང་བསྟུན་ནས། ཕུ་ཏིན་ལ་ལྟ་སྟངས་ངན་པ་འཛིན་ཏེ། ད་ལྟ་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཡང་ལོ་རྒྱུས་ཐོག་ཚད་དམའ་ཤོས་ལ་སླེབས་འདུག། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་ནི་སྲིད་འཛིན་བྷའི་ཏིན་གྱིས་དབུ་ཁྲིད་པའི་ནུབ་ཆིངས་དམག་དོན་སྒྲིག་འཛུགས་དང་ཡུ་རོབ་མནའ་འབྲེལ་གྱིས་ཡུ་ཁུ་རེན་ལ་རོགས་སྐྱོར་གནང་བ་ལ་རྗེས་སུ་ཡི་རངས་དང་ཐུགས་རྗེ་ཆེ་ཞུ་མཁན་གྱི་འཛམ་གླིང་གི་དབུ་ཁྲིད་མང་པོ་ནང་གི་གཅིག་ཆགས་ཡོད་ཅིང་། ཁོང་གིས་གལ་སྲིད་ཨུ་རུ་སུ་ལ་བཀག་རྒྱ་སོགས་གང་ཡང་མེད་པའི་ཐོག་ནས། འདི་ལྟར་ད་ལྟའི་ལམ་ཐོག་ལ་མདུན་སྐྱོད་བྱེད་དུ་བཅུག་ཚེ། འབྱུང་འགྱུར་འཛམ་བུ་གླིང་ཡོངས་ལ་བརྟན་ལྷིང་ཟེར་ཡ་དེ་མེད་པ་ཆགས་ཀྱི་རེད་ཅེས་བློ་འཚབ་ཆེན་པོའི་ཐོག་ནས་ཉེན་བརྡ་བཏང་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།